བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་11པའི་ཚེས་པ་15དང་། ཕྱི་ལོ་2014ལོའི་ཟླ་བ་དང་པོའི་ཚེས་15། གཟའ་ལྷག་པའི་དགོང་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་དབུས་ཆ་ཏིས་གར་མངའ་སྡེའི་སིར་པུར་གྲོང་ཁྱེར་ཁུལ་དུ་མགོན་པོ་ཀླུ་སྒྲུབ་ཀྱི་སྒྲུབ་ཕུག་ཏུ་གནས་གཟིགས་མཛད་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ས་མིག་21ཆེད་དུ་བཞུགས་སྒར་དུ་ལས་བྱེད་གསར་འདེམས་ཡིག་རྒྱུགས་འགོ་འཛུགས་པའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་མཆོག་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་དང་འབྲེལ་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར་དང་། བོད་ཡུལ་ཤུལ་ནང་ཆེན་རྫོང་ནས་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་བོད་མི་གཉིས་འཛིན་བཟུང་བྱས་པའི་སྐོར། བོད་མདོ་སྨད་མགོ་ལོག་ཁུལ་གྱི་བོད་མི་རྩོམ་པ་པོ་ཞིག་བཙོན་གྲོལ་བཏང་བའི་སྐོར་དང་། ད་རིང་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བཅས་ཡིན། ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་དབུས་ཆ་ཏིས་གར་མངའ་སྡེའི་གཞུང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། ཁ་ཉིན་གཟའ་ཟླ་བ་ནས་ཁུལ་དེར་ཉིན་གསུམ་གྱི་མཛད་འཆར་གྱི་ཐོག་མ། པཎྜི་ཏ་ར་བི་ཤང་ཀར་གཙུག་ལག་སློབ་གཉེར་ཁང་དུ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ར་མན་སིང་མཆོག་དང་མཇལ་འཕྲད་མཛད་འདུག་ཆ་ཏིས་གར་མངའ་སྡེའི་རྒྱལ་ས་ཡིན་པའི་རཱའི་པུར་དུ་རྟེན་གཞི་བྱས་པའི་མངའ་སྡེའི་གཙུག་ལག་སློབ་གཉེར་ཁང་རྙིང་ཤོས་དང་ཆེ་ཤོས་ཡིན་པའི་པཎྜི་ཏ་ར་བི་ཤང་ཀར་གཙུག་ལག་སློབ་གཉེར་ཁང་དེར། གཙུག་ལག་སློབ་ཁང་དེ་དང་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་། དེ་བཞིན་ཆ་ཏིས་གར་ཡུལ་སྐོར་སྤྲོ་འཆམ་ལས་ཁུངས་བཅས་མཉམ་རུབ་ཐོག་ནས། རྒྱལ་ཡོངས་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བགྲོ་གླེང་ལྷན་ཚོགས་དེ་དབུ་འབྱེད་དང་སྦྲགས། མགོན་པོ་ཀླུ་སྒྲུབ་ཀྱི་ལྟ་གྲུབ་ཅེས་པའི་བརྗོད་གཞི་ཐོག་བཀའ་སློབ་སྩལ་གནང་མཛད་པ་མ་ཟད། ཚོགས་ཞུགས་མང་ཚོགས་ཀྱི་བཀའ་འདྲིར་བཀའ་ལན་ཡང་སྩལ་འདུག་ཁ་སང་ཉི་མ་གཉིས་པའི་མཛད་འཆར་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ས་རཱའི་པུར་ནས་རྒྱང་ཐག་སྤྱི་ལེ་78ཙམ་གྱི་སར་ཡོད་པའི་སིར་པུར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་བོདྷ་བི་ཧར་ཞེས་པར། དེ་སྔོན་ས་འོག་ནས་ནང་པའི་མཆོད་རྟེན་དང་སྟོན་པའི་སྐུ་བརྙན་སོགས་ཐོན་ཡུལ་ནང་པའི་ཤུལ་བཞག་གི་གནས་ཤིག་ཏུ་ཆུ་ཚོད་2མ་ཟིན་ཙམ་གྱི་རིང་ལ། དབུ་མ་རྩ་བ་ཤེས་རབ་སོགས་གསུང་འདོན་མཛད་པ་དང་། དེ་བཞིན་སིར་པུར་གྲོང་ཁྱེར་དེ་ཡི་ཉེ་ཁུལ་དུ་གནས་སྡོད་བོད་མི་ཚོར་མཇལ་ཁ་དང་བཀའ་སློབ་བཅས་སྩལ་འདུག་དེ་ནས་སིར་པུར་གྲོང་ཁྱེར་ནས་རྒྱང་ཐག་སྤྱི་ལེ་25ཙམ་གྱི་སར་ཡོད་པའི་མགོན་པོ་ཀླུ་སྒྲུབ་ཀྱི་སྒྲུབ་ཕུག་ཏུ་གནས་གཟིགས་དང་སྒོམ་ཡང་བསྐྱོན་གནང་འདུག་ཁ་སང་གི་ཉིན་དེར་མཛད་འཆར་དེ་ཚོ་དང་མཉམ་དུ་ཉིན་རྒྱབ་ཁུལ་དེ་ཡི་ལཀྵ་མན་ལྷ་ཁང་ཞིག་ལ་ས་གནས་དགེ་ལས་སློབ་ཕྲུག་400ལྷག་ལ་བཀའ་སློབ་ཡང་སྩལ་འདུག་ད་རིང་ཆ་ཏིས་གར་མངའ་སྡེའི་ནང་ཉིན་གསུམ་གྱི་མཛད་འཆར་མཐའ་མ་དེ་ཆགས་ཀྱི་ཡོད་པ་དང་། མཛད་རིམ་ལྟར་ན་ཉིན་མཐའ་མའི་མཛད་འཆར་ནང་སླར་ཡང་མངའ་སྡེའི་རྒྱལ་ས་རཱའི་པུར་ནང་པཎྜི་ཏ་ར་བི་ཤང་ཀར་གཙུག་ལག་སློབ་གཉེར་ཁང་དུ་ཤེས་རབ་དང་སྙིང་རྗེའི་སྐོར་བཀའ་སློབ་སྩལ་རྒྱུའི་མཛད་འཆར་དང་། དེ་ནས་རྒྱལ་ས་ལྡི་ལིར་ཆིབས་ཁ་བསྒྱུར་གནང་རྒྱུ་རེད་འདུག་ལས་བྱེད་འདེམས་བསྐོ་ལྷན་ཁང་ནས་ད་རིང་བཞུགས་སྒར་བོད་ཀྱི་སྨན་རྩིས་ཁང་གི་ཚོགས་ཁང་ནང་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་གསར་འདེམས་ཚུད་རྒྱུགས་གནང་འགོ་བཙུགས་ཡོད་པ་རེད། ད་རིང་ནས་བརྩིས་པའི་ཉི་མ་གསུམ་གྱི་ལས་བྱེད་ཚུད་རྒྱུགས་ནང་བོད་ཡིག་དང་དབྱིན་ཇི། ཆབ་སྲིད་བཅས་སློབ་ཚན་ཁག་གསུམ་གྱི་བྲིས་རྒྱུགས་དང་ངག་རྒྱུགས། དེ་བཞིན་རྩིས་ཀྱི་ཐོག་བྲིས་རྒྱུགས་བཏང་གི་ཡོད་པ་རེད། ད་ལན་གྱི་ལས་བྱེད་ཚུད་རྒྱུགས་ཁོངས་སུ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཟླ་བ་ལྔའི་ཟབ་སྦྱོང་ནང་ཞུགས་མཁན་མི་40དང་། ས་རཱ་ཚུད་ཡིག་འདེམས་རྒྱུགས་འཕྲོད་པ་མི་བཞི་བཅས་ཁྱོན་ཡིག་རྒྱུགས་གཏོང་མཁན་མི་44ཡོད་འདུག་ཚུད་རྒྱུགས་འཕྲོད་པ་བརྒྱ་ཆ་50ལོན་དགོས་ཀྱི་ཡོད་པ་དང་། བཀའ་འཁྲོལ་ས་མིག་21ལས་མེད་པ་རེད། ས་མིག་21གི་སྡེ་ཚན་གནས་རིམ་ནི་ལས་བྱེད་སྡེ་ཚན་ཁོངས་ཀྱི་སྡེ་ཚན་འགན་འཛིན་དང་ལས་ཁུངས་དོ་དམ་པ། རྒན་དྲུང་གཞོན་དྲུང་བཅས་ཡིན་པ་རེད། བཀའ་ཤག་སྐབས་14པའི་ལས་བྱེད་སྤུས་ཚད་ཡར་རྒྱས་ཡོང་རྒྱུར་དམིགས་ཏེ་ལས་བྱེད་ཚུད་རྒྱུགས་དེ་སྔ་དང་མ་འདྲ་བར་འགྱུར་བ་གཏོང་ཡོད་པ་རེད། དེའི་ཐོག་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་འཇམ་དཔལ་ཆོས་བཟང་ལགས་ཀྱིས་གསུངས་དོན། སྔ་མ་ད་སྔ་མའི་དེ་ནི་འགྱུར་བ་མང་པོ་བཏང་གནང་བ་རེད། སྔ་མ་ཡིན་དུས་རྒྱུ་ན་ལས་བྱེད་ལ་ཚུད་ཡས་སོ་སོ་ཡིག་རྒྱུགས་བཏང་ཡག་ལ་ངེས་པར་དུ་ཟབ་སྦྱོང་ནང་ལོགས་འགྲོ་དགོས་ཡོད་མ་རེད། ད་བཀའ་ཤག་སྐབས་14ནས་བྱས་བྱས་ལས་བྱེད་སྤུས་ཀ་ཡག་པོ་དགོས་པ་རེད། ལས་བྱེད་སྤུས་ཀ་ཡག་པོ་དགོས་ཡ་ཆ་རྐྱེན་མང་པོ་ཅིག་ཡོད་རེད། གཅིག་ཤེས་ཚད་དེ་རེད། ཤེས་ཚད་ཡག་པོ་ཡོང་ཡ་ལ་ཡ། ལས་བྱེད་ལ་ཚུད་ཡ་ཡིག་ཚད་དེ་མ་བཏང་གོང་ལ་ཡ་དང་པོ། ལས་ཁུངས་ནང་ལོགས་ཤེས་ཚད་བེད་སྤྱོད་བྱེད་བཞིན་པ་དེ་གས་དེ་ཐོག་ལ་ཟབ་སྦྱོང་བྱས་ན། ཟབ་སྦྱོང་གོ་སྒྲིག་བྱས་ན་ཡག་ག་མེད་འགྲོ་ཞེས་བཀའ་ཤག་ནས་དགོངས་ཚུལ་དེ་འདྲ་ཞིག་བྱུང་བ་རེད། བྱུང་བ་གཞིར་བཟུང་ང་ཚོ་ལས་བྱེད་འདེམས་ལྷན་ནས་གོ་བསྡུར་བྱས་མཐའ་མ་ཐག་གཅོད་བྱས་རྗེས་ཨེ་ནི་མ་གིའི་ས་ར་ལ་ཡ་ཟབ་སྦྱོང་གོ་སྒྲིག་བྱས་འདུག་བྱས་བྱས། ཟླ་ཉིན་འདྲ་བོ་ཞིག་ཡིན་ན། ས་ར་ལ་ཟབ་སྦྱོང་བྱས་བྱས་ལས་བྱེད་ལ་ཚུད་མཁན་ཡིག་ཚད་བཏང་ཡས་ཡོད་རེད། ཕྱི་ལོགས་ནས་ས་ར་ལ་མ་འཛུལ་བ་བྱས་བྱས་ཡིག་ཚད་བཏང་མཁན་བྱུང་ཡོད་རེད། ཁག་གཉིས་བྱུང་ཡོད་པ་སོང་ཙང་ཁག་གསུམ་བྱུང་བ་རེད། གཅིག་ག་རེ་བྱུང་བ་རེད་ཟེར་ན་ལས་བྱེད་ཡིན་བཞིན་པ་སོ་སོ་གནས་རིམ་ཡར་འཕར་ཡག་གི་ཆེད་དུ་ཡིག་ཚད་བཏང་མཁན་ཟླ་ཉིན་འདུག་སེ་བྱུང་ཡོད་རེད། ད་དེ་གས་གསུམ་ཆ་འདུག་སེ་བལྟས་ཡོང་དུས་མ་གིའི་ཟབ་སྦྱོང་འགྲོ་སོང་ཅིག་བཏང་དེ། དགེ་མཚན་ག་འདྲས་ཡོང་གི་འདུག་ཟབ་སྦྱོང་ལ་མ་འཛུལ་བ་བྱས་ཡིག་ཚད་བཏང་མཁན་དེ་གི་ཡིག་ཚད་ག་ཚོད་འཁྱོག་འདུག་བལྟས་ཡོང་པའི་སྐབས་ལ་ཡ། མ་གིའི་འགྲོ་སོང་ཅིག་བཏང་བྱས་བྱས་ནས་ཟབ་སྦྱོང་བྱས་བྱས་ཡིན་ལས་བྱེད་ཡིག་ཚད་བཏང་དེ་གས་དེ་ཞེ་དྲག་ཡག་ག་ཡོང་གི་ཡོད་རེད། ཟླ་ཉིན་ནང་ལོགས་ལ་ཡང་རྒྱུགས་འཕྲོད་མཁན་ལས་བྱེད་ལ་ཚུད་མཁན་མང་ང་མ་ནས་ས་རཱ་ནས་ཐོན་པ་ཤ་གཅིག་རེད། དེའི་ནང་ལོགས་ནས་ཁུངས་སོ་སོ་ཡིན་པ་ཟླ་ཉིན་གནས་རིམ་མཐོ་ཤོས་དེ་དྲུང་གཞོན་རེད། དྲུང་གཞོན་ཡིག་ཚད་བཏང་མཁན་ནང་ལོགས་ནས་ཨང་དང་པོ་དེ་མ་ནས་ཐོན་པ་ཅིག་རེད། ད་ག་ནང་བཞིན་སྡེ་ཚན་འགན་འཛིན་ཡིག་ཚད་བཏང་མཁན་ནང་ལོགས་ནས་ཨང་དང་པོ་དེ་མ་ནས་ཐོན་པ་ཅིག་རེད། དེ་སོང་ཙང་ཟབ་སྦྱོང་སྤྲད་བྱས་ལས་བྱེད་ལ་ཨ་ནི་ཚུད་ཡ་ཨ་ནི་ཡིག་ཚད་བཏང་རུ་བཅུག་ཡིན་ན་དེ་དགེ་མཚན་ཞེ་དྲག་ཆེ་ཡོད་རེད། རྒྱུ་མཚན་དེའི་ཆ་ནས་ད་ད་ལོ་འདྲ་པོ་ཞིག་ཡིན་དུས་རྒྱུ་ན་བཀའ་ཤག་གི་དགོངས་འཆར་ནང་ང་ཚོའི་ཐག་གཅོད་བྱས་བྱས་ལས་བྱེད་ལ་ཚུད་ཡ་ཡིག་ཚད་བཏང་ཡ་དེ་གས་དེ། ཟབ་སྦྱོང་ལ་མ་གིར་ཟླ་བ་5འི་རིང་ག་ཟབ་སྦྱོང་ལ་ཚུད་མཁན་40དེ་གས་དེ་བྱས། ཟབ་སྦྱོང་ལ་འཛུལ་ཡག་གི་ཨེ་ནི་ཡིག་ཚད་བཏང་བ་བོད་ཡིག་དང་ཨིན་ཇི་གཉིས་ལ་དེ་ཡང་རྒྱུགས་འཕྲོད་མ་གིར་མ་འཕྲོད་པ་དེ་གས་དེ་མ་གཏོགས་ཕྱི་ལོགས་ནས་ཨེ་ནི་གང་བྱུང་མང་བྱུང་ཡིག་ཚད་བཏང་ཡ་མེད་ཟེར། ད་ནི་ད་ལོ་ང་ཚོས་འདུག་ཟེར། དེ་སོང་ཙང་ད་ལོ་ད་ལྟ་44ཡིག་ཚད་བཏང་མཁན་དེ་གས་དེ་མ་གཏོགས་ཕྱི་ལོགས་ནས་མ་གིར་ཟབ་སྦྱོང་ལ་མ་འཛུལ་བ། མ་གིར་འཛུལ་ཡག་གི་བོད་ཡིག་དང་ཨིན་ཇི་རྒྱུགས་མ་འཕྲོད་པ་དེ་འདྲ་ཡོད་མ་རེད། དེ་དགེ་མཚན་ཞིག་ཡོད་པ་སོང་ཙང་འདུག་ཟེར། ཧ་ལམ་མ་འོངས་པ་ལ་ད་ད་ག་རང་གི་ཐོག་ལ་འགྲོ་གི་རེད་བསམ་གི་འདུག་ཡིན་ནའི་ད་ང་ཚོ་དུས་ཚོད་དེ་བསྟུན་བྱས་བྱས་ག་འདྲ་ཡིན་གི་འདུག་ད་གཅིག་ཡང་ད་རེས་ཁོང་ཚོའི་གྲུབ་འབྲས་ལ་རག་ལུས་པ་རེད། ད་རེས་ཁོང་ཚོའི་ཡིག་ཚད་བཏང་ག་དེ་མང་ང་ཅིག་རྒྱུགས་མ་འཕྲོད་པ་བྱས་དེ་འདྲ་བྱུང་ན་འགྱུར་བ་གཏང་དགོས་འདུག་ག་རེ་བྱེད་དགོས་འདུག་དེ་མ་འོངས་པ་ལ་ལྟ་རྒྱུ་རེད། ཁོང་གིས་ལས་བྱེད་ཚུད་རྒྱུགས་ཀྱི་འགྱུར་བ་དེ་དགེ་མཚན་ཆེན་པོ་བྱུང་ཡོད་པ་ལོ་སྔ་མའི་ལས་བྱེད་ཚུད་རྒྱུགས་ནས་གསལ་པོ་ཐོན་ཡོད་ཅེས་གསུངས་གནང་ཡོད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་རྒྱལ་ས་ལྡི་ལིར་མི་སྣ་མཇལ་འཕྲད་དང་རྒྱ་གར་བྱང་ཕྱོགས་ས་གནས་ཇེ་པུར་དང་ཇོདྷ་པུར་བཅས་སུ་སྨན་བཅོས་ལྟ་སྐྱོང་ལས་གཞི་སྐོར་གོ་རྟོགས་སྤེལ་ཆེད་ཕྱོགས་ཕེབས་གནང་ཡོད་པ་རེད། ད་རིང་བཀའ་བློན་མཆོག་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་Micro Insurance Academy་ཞེས་པའི་ཚོགས་པའི་ངེས་སྟོན་པ་དང་མཇལ་འཕྲད་ཀྱིས་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་དང་འབྲེལ་བའི་གནད་དོན་ཐད་བཀའ་བསྡུར་གནང་འདུག་འདས་པའི་ལོ་གཉིས་ཙམ་ནས་འཇར་མ་ནི་གཞུང་གིས་ཚོགས་པ་དེ་དང་ཡང་ཚོགས་པ་གཞན་ཞིག་གི་བརྒྱུད་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིར་རོགས་སྐྱོར་གནང་བཞིན་ཡོད་པ་རེད། དེ་ནས་བཀའ་བློན་མཆོག་སང་ཉིན་ནས་ཕྱི་ཚེས་18བར་མངའ་སྡེ་ར་ཇི་སི་ཐན་གྱི་གྲོང་ཁྱེར་ཇེ་པུར་དང་ཇོདྷ་པུར་ཁུལ་གྱི་བོད་མི་སུད་ཚོང་བ་ཚོར་སྨན་བཅོས་ལྟ་སྐྱོང་གི་ལས་གཞི་སྐོར་གོ་རྟོགས་སྤེལ་གནང་རྒྱུ་དང་། ལས་གཞིར་འཛུལ་ཞུགས་གནང་རྒྱུའི་ཆེད་འབོད་སྐུལ་ཞུ་གནང་རྒྱུ་རེད་འདུག་མ་ཟད་བོད་མིའི་ཁྲོད་དུ་གཉན་ནད་རེག་དུག་གི་ནད་གཞི་དང་དེའི་སྲུང་སྐྱོབ་སྐོར་ཡང་གོ་རྟོགས་སྤེལ་རྒྱུ་རེད་འདུག་ཡང་ཕྱི་ཚེས་20ཉིན་འཕྲོད་བསྟེན་བཀའ་བློན་མཆོག་རྒྱལ་ས་ལྡི་ལིར་ཡོད་པའི་འཇར་མ་ནི་གཞུང་ཚབ་པ་མཆོག་དང་ལྷན་ཐུག་འཕྲད་གནང་འཆར་ཡོད་འདུག་དེ་ནས་བོད་ནང་གི་གནས་ཚུལ་ཁག་ཅིག་ལ་བོད་ཡུལ་ཤུལ་ནང་ཆེན་རྫོང་ནས་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་བོད་མི་གཉིས་འཛིན་བཟུང་བྱས་པའི་གནས་ཚུལ་ཞིག་བརྒྱུད་ལམ་ཁག་ཅིག་ནས་ཐོན་འདུག་གནས་ཚུལ་ཐོན་པ་ཞིག་ལ་ཡུལ་ཤུལ་ནང་ཆེན་རྫོང་ནས་ཡིན་པའི་བོད་མི་ཚེ་བརྟན་དོན་གྲུབ་ལགས་དང་འཛོམས་དགའ་ཞུ་བ་གཉིས་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཛིན་བཟུང་བྱས་ཡོད་པ་རེད་འདུག་རང་ལོ་35ཡིན་པའི་ཚེ་བརྟན་དོན་གྲུབ་ལགས་ཕྱི་ལོ་2013ལོའི་ཟླ་བ་9པའི་ནང་མཚོ་སྔོན་ཟི་ལིང་ནས་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་གློ་བུར་དུ་འཛིན་བཟུང་བྱས་ཏེ། ཁོང་གར་ཡོད་ཀྱི་གནས་ཚུལ་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། འོན་ཀྱང་ཟླ་བ་འདིའི་ཕྱི་ཚེས་5ཉིན་ཁོང་ཟི་ལིང་བཙོན་ཁང་ཞིག་ཏུ་བཙོན་འཇུག་བྱས་ཡོད་པའི་གནས་ཚུལ་གོ་ཐོས་བྱུང་ཡོད། དེ་བཞིན་འཛོམས་དགའ་ལགས་ཟླ་བ་སྔོན་མའི་ནང་ཉེན་རྟོག་མི་སྣས་འཛིན་བཟུང་བྱས་རྗེས་ད་ཆ་གང་དུ་ཡོད་མེད་གནས་ཚུལ་ཤེས་རྟོགས་ཐུབ་མེད་པ་རེད་འདུག་ཁོང་ཡང་ཁོར་ཡུག་སྲུང་སྐྱོབ་དང་བོད་རིགས་ནང་ཁུལ་མཐུན་སྒྲིལ་ཆེད་ཕྱག་ལས་མང་པོ་གནང་མྱོང་མཁན་ཞིག་ཡིན་འདུག་བོད་མདོ་སྨད་མགོ་ལོག་གཅིག་སྒྲིལ་རྫོང་གི་བོད་མི་གཞོན་སྐྱེས་རྩོམ་པ་པོ་ཀུན་དགའ་ཚངས་དབྱངས་ལགས་ཟླ་བ་འདིའི་ཕྱི་ཚེས་12ཉིན་ལན་གྲུ་གྲོང་ཁྱེར་གྱི་བཙོན་ཁང་ཞིག་ནས་བཙོན་གྲོལ་ཐོབ་ཡོད་པའི་གནས་ཚུལ་ཞིག་ཀྱང་ཐོན་འདུག་ཕྱི་ལོ་2009ཟླ་བ་3པའི་ནང་ཁོང་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་དུ་སློབ་གཉེར་གནང་སྐབས་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཛིན་བཟུང་གིས་ཟླ་བ་མང་པོའི་རྗེས་ཀན་ལྷོ་གཙོས་གྲོང་ཁྱེར་མི་དམངས་ཁྲིམས་ཁང་ཟེར་བས་ཁོང་གིས་བྲིས་པའི་རྩོམ་ཡིག་ཁག་ཅིག་ལ་ཉེས་འཛུགས་ཀྱིས་ཁོང་ལ་ལོ་5འི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད་འདུག་ཁོང་གིས་ང་ཚོའི་སྲིད་གཞུང་གང་དུ་ཡོད་ཅེས་པ་དང་ལྷ་ས་སྔར་བཞིན་ལྷ་ས་མ་ཡིན། ང་ཚོའི་ལྷིང་འཇགས་དཀྲོག་མཁན་དེ་སུ་རེད་ཅེས་པ་སོགས་རྩོམ་ཡིག་ཁག་ཅིག་བྲིས་ཡོད་པ་རེད་འདུག་རྩོམ་པ་པོ་ཀུན་དགའ་ཚངས་དབྱངས་འམ་མགོ་ལོག་གངས་ཉི་མ་ལགས་མགོ་ལོག་གཅིག་སྒྲིལ་རྫོང་ལུང་དཀར་དགོན་པ་ནས་ཡིན་པ་རེད་འདུག་དེ་སྔོན་རྣམ་པ་ཚོས་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་སྐྱབས་ཡུལ་དཀོན་མཆོག་གསུམ་ལ་འགྲོ་བ་སེམས་ཅན་སྡུག་བསྔལ་ལས་སྐྱོབ་ཐུབ་པའི་ནུས་པ་ཡོད་ཀྱང་ང་ཚོ་སྡུག་བསྔལ་ནང་འདི་ལྟར་ལྷག་དགོས་པའི་རྒྱུ་མཚན་གང་ཡིན་པའི་སྐོར་ལ་གསན་གཟིགས་གནང་ཡོད་པ་རེད། ད་རིང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་ཕན་ཡོན་སྐོར་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་གཤམ་ལ་གཟིགས་རོགས་གནང་། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་ན་ཕན་ཐོགས་གཅིག་དེ་ག་རེ་འདུག་ཟེར་ནས་ཞུས་པ་ཡིན་ན། དེ་འདྲས་ཅིག་ཡོང་གི་འདུག་བ། དང་པོ་ཉིད་ལ་ཡ། ཨ་ནི། བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། དགེ་འདུན་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་དད་བྱས་པས། རྣམ་པར་སྨིན་པའང་བསམ་མི་ཁྱབ། དེ་གི་ཕན་ཡོན་བསྟན་གྱི་ཡོད་རེད་བ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཡིན་པ་ཡིན་ན། སྐྱབས་སུ་འགྲོ་བའི་དཀོན་མཆོག་གསུམ་ལ་དད་པ་བྱེད། སྐྱབས་སུ་འགྲོ་བ་ལ་བརྟེན་ནས་སོ་སོ་རང་ལ་ཡ་ རྣམ་སྨིན་གྱི་འབྲས་བུ་བཟང་པོ་ཡོང་གི་རེད་གསུངས་རེད་བ། ད་རྣམ་སྨིན་གྱི་འབྲས་བུ་བཟང་པོ་ཡོང་གི་རེད་ཟེར་ནས་གསུངས་ཡོང་དུས་ང་ཚོ་སོ་སོ་བརྟག་དཔྱད་བྱེད་དགོས་རེད་བ། ཡོང་གི་འདུག་མི་འདུག་དཔེར་ན་ང་རང་འདྲ་བོ་ཆ་བཞག་པ་ཡིན་ན། སྐྱབས་སུ་འགྲོ་ཡ་རང་དེ་ད་ག་རེ་ཟེར་དགོས་རེད་པས། ཕལ་ཆེར་ང་གྲྭ་པ་བྱེད་དུས་ལོ་11་རེད་བ། ལོ་11་ནས་ཨ་ནི་གྲྭ་པ་བྱེད་དུས་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་རེད་དེ། ཡིན་ནའི་ད་སེམས་ནས་དད་པ་ཡིད་ཆེས་ར་ཅིག་བྱས་རེད་མ་གཏོགས་ཡོན་ཏན་གང་ཡང་ཤེས་ཀྱི་ཡོད་མ་རེད་པ། ད་ཡིན་ན་ཡང་སྐབས་དེ་དུས་ཀྱི་དད་པ་དེ་རྨོངས་དད་རེད། རྨོངས་དད་རེད་དེ། ཡིན་ན་ཡང་དེ་དུས་དད་པ་རེ་བྱས་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དེ་དད་པ་བྱས་ནས་འགྲོ་བསྡད་ཡོང་དུས། སྤུ་གུ་ཆུང་ཆུང་སྐབས་རེད་བ། ལོ་11་ནས་འདི་ལ་དེ། སྐབས་དེ་དུས་ནས་ནད་ན་ཚ་འདྲ་པོ་དེ་འདྲ་འདྲ་མི་འདྲ་སླེབས་ཡ་འདུག་བ། དེ་འདྲ་སླེབས་པའི་ཁ་ཐུག་དེ་ལ་དཀོན་མཆོག་ཡོད། དཀོན་མཆོག་གསུམ་ཡོད་བསམ་པ་ཙམ་གྱིས། སྐྱབས་གནས་ཅིག་ཡོད་བསམ་པ་ཙམ་གྱིས་སེམས་ནང་ལ་ཅིག་རེ་བ་འདྲ་ཅིག་དང་ཅིག་གི་ཨའུ་ཙམ་ཡོང་ངེས་བསམ་པའི་ཞི་བདེ་ཅིག་སླེབས་ཀྱི་འདུག་སེམས་ལ་ལྷོད་པོ་ཅིག་བདེ་ཉམས་འདྲ་པོ་ཅིག་དང་། དེ་འདྲའི་ཐབས་སྡུག་པོ་ད་ཡོང་གི་མ་རེད་བསམ་པ་འདྲ་པོ་ཅིག་དེ་ཕན་རེད་བ། ད་དེ་ནས་ཡང་གདོན་འདྲེ་སྤུ་གུ་ཆུང་ཆུང་སྐབས་ལ་ཡང་གདོན་འདྲེ་དང་དེ་འདྲའི་གནས་ཚུལ་མང་པོ་ཡོད་རེད་བ། ད་དེ་འདྲའི་གནས་ཚུལ་མང་པོ་ཅིག་སླེབས་ཡོང་དུས་ཡང་དཀོན་མཆོག་ཡོད་བསམ་ཡོང་དུས་ཁོས་ཞེད་སྣང་འཇིགས་སྣང་དེ་ཚོ་ལས་སྐྱབས་ཡོང་གི་འདུག་བ། ད་སྐབས་དེ་དུས་རྨོངས་དད་དེ་རེད་དེ། ཡིན་ན་ཡང་རྩེ་གཅིག་གི་དད་པ་རེ་བྱས་ནས་འགྲོ་གི་ཡོད་ཙང་ཁོ་བསོད་ནམས་ཅིག་ཞར་དང་ཞོར་ལ་བསགས་ཀྱི་ཡོད་རེད་བ། བསོད་ནམས་ཅིག་ཞར་དང་ཞོར་ལ་བསགས་ཀྱི་ཡོད་ཙང་བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་ལབ་པ་ནང་བཞིན། ཨ་ནི་སོ་སོའི་བྱ་བ་དང་ལས་ཀ་འདི་འདྲའི་བརྩམས་ཡོང་དུས་ཏོག་ཙམ་ལམ་འགྲོ་རྒྱུ་ཡོད་བཟོ་འདྲ་པོ་ཅིག་རེད་བ། ཡང་དཀོན་མཆོག་གསོལ་འདེབས་དང་རྗེ་བཙུན་འཇམ་པའི་དབྱངས་ལ་གསོལ་འདེབས་འདི་འདྲས་བྱས་ཡོང་དུས་སོ་སོའི་རིག་པ་འདི་འདྲས་ཡར་རྒྱས་འགྲོ་ཡ་བཟོ་འདྲ་པོ་ཅིག་སློབ་སྦྱོང་འདི་འདྲས་བྱས་ཡོང་དུས་ཏོག་ཙམ་མགྱོགས་པ་ཤེས་མཁན་འདྲ་པོ་ཅིག་དཀའ་ལས་ཉུང་ང་བཟོ་འདྲ་ཅིག་དེ་འདྲས་དེ་འདྲས་དེ་འདྲས་བྱས་ཡོང་དུས་གང་ལྟར་མི་ཚེ་ནང་ལོགས་ལ་ཡ་ཨ་ནི་ཕྲན་ཚེགས་ཀྱི་རིགས་མང་པོ་ཅིག་གི་ཐོག་ལ་ཡིན་ན་ཡང་ཨ་ནི་དཀའ་ངལ་མང་པོ་ཅིག་ལས་སྐྱབས་ཡ། སྐྱོན་མང་པོ་ཅིག་ཨ་ནི་སེལ་ཐུབ་ཡ། ཕན་ཐོགས་མང་པོ་ཅིག་དང་དོན་དག་མང་པོ་ཅིག་འགྲུབ་ཡ་དེ་ཏན་ཏན་བྱུང་སོང་བསམ་པ་འདྲ་ཅིག་དེ་ཡང་འབྱུང་གི་འདུག་བསམ་པ་འདྲ་ཅིག་རེད་བ། དེ་ནས་ད་དུང་དཀོན་མཆོག་ལ་ཡ་དཔེ་དད་པ་ཆེ་རུ་ཆེ་རུ་ཆེ་རུ་འགྲོ་བའི་ཚོད་ཀྱིས་དེ་ནས་དཀོན་མཆོག་གི་ལམ་སྟོན་ལ་ཡིད་ཆེས་སླེབས་ཀྱི་འདུག་བ། ལམ་སྟོན་ལ་ཡིད་ཆེས་སླེབས་དུས་དཔེར་ན་བླ་མའི་ལམ་སྟོན་ལ་ཡིད་ཆེས་དུས་བླ་མས་གསུངས་པ་ནང་བཞིན་བྱེད་ཀྱི་རེད་བ། སངས་རྒྱས་ལ་དད་པ་ཡིད་ཆེས་100%ཡོད་ན་སངས་རྒྱས་ཀྱིས་གསུངས་པ་ནང་བཞིན་བྱེད་ཀྱི་རེད་བ། དེ་བྱེད་ཡོང་དུས་དཔེར་ན་ང་རང་ཚོ་སོ་སོ་ང་རང་ཁེ་ཕན་ག་རེ་བྱུང་རུང་ངས་མི་དགེ་བ་10་དེ་གང་འཚམ་སྤང་ཐུབ་རེད་བ། རིགས་ཁ་ཤས་དཀོན་མཆོག་ལ་དད་པ་མེད་ཙང་ཆོས་ལ་དད་པ་མེད་ཙང་མི་དགེ་བ་10་མ་སྤངས་ནས་འགྲུབ་བསྡད་རེད་བ། ད་མི་དགེ་བ་10་སྤངས་པའི་ཁེ་བཟང་ག་རེ་བྱུང་འདུག་མི་དགེ་བ་10་མ་སྤངས་པ་མི་དགེ་བ་10་བྱེད་མཁན་དེ་གི་གྱོང་ག་རེ་བྱུང་འདུག་ཁོ་གཉིས་ཀྱི་བསྡུར་ན་ང་ལ་ཁེ་བཟང་མང་ང་འདུག་བ། ད་དེ་དཔེ་མཚོན་གཅིག་བསླབ་བྱ་ཆུང་ཆུང་གཅིག་ཉམས་ལེན་བྱས་པའི་ཕན་ཡོན་རེད་བ། ད་དེ་ནང་བཞིན་བྱས་ནས། སངས་རྒྱས་ཀྱི་ཆོས་ལ་ག་ཚོད་ཀྱི་ཤུགས་ཆེ་བའི་ཐོས་པ་དང་བསམ་པ་དང་སྒོམ་པ་ཉམས་ལེན་མང་ང་བྱས་པའི་ཚོད་ཀྱིས་ཨ་ནི་རང་ལ་ཡང་མི་ཚེ་ནང་ལ་ཁེ་ཕན་མང་པོ་མང་པོ་ཞེ་པོ་ཅིག་ད་ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན། སྔ་མ་ང་རང་བསམ་བློ་ནང་འདི་འདྲས་འཁོར་མ་མྱོང་། ད་ངས་མ་འོངས་པ་ཆོས་འདི་འདྲས་བཤད་ནས་མི་མང་པོ་ལ་ཕན་ཐོགས་ཀྱི་རེད་ད་བསམ་བློ་འཁོར་མ་མྱོང་། ད་སོ་སོ་ཆོས་བྱེད་ཡ་རེད་ཅེས་སྦྱང་ཡ་རེད་བསམ་འདི་རེད་བ། ཡིན་ན་ཡང་བླ་མ་དཀོན་མཆོག་ལ་གསོལ་བ་བཏབ་ཀྱི་བཏབ་ཀྱི་ཆོས་ཉམས་ལེན་བྱེད་ཀྱི་བྱེད་ཀྱི་འགྲོ་ཡོང་དུས། ད་ལྟ་པར་རིས་དཔག་ཚོད་ཅིག་གིས། ཨ་ནི། སོ་སོ་མི་ལ་བཤད་དུས་སྐྱག་རྫུན་མེད་ཟེར་གྱི་ཡོད་རེད། དཔེར་ན་ཁྱེད་རང་ཀུན། སེམས་ཅན་ལ་ཡ་ཆོས་བྱམས་པ་དང་སྙིང་རྗེའི་སྐོར་བཤད་དང་ལབ་པ་ཡིན་ན། སོ་སོ་གི་ཆོས་ཉམས་ལེན་བྱམས་སྙིང་རྗེ་ཉམས་ལེན་བྱས་མེད་ན་སྐྱག་རྫུན་རང་རེད་བ། བྱམས་པ་སྒོམ་ན་འདི་འདུག་ད་ཡིན་ན། སྐྱག་རྫུན་མེད་ཙམ་ཅིག་གིས་ཆོས་དེ་བཤད་བཤད་པ་ནང་བཞིན་ཕ་རོལ་པོ་གོ་བརྡ་འཕྲོད་ནས་བྱམས་སྙིང་རྗེ་ཉམས་ལེན་བྱེད་མཁན་མང་དུ་མང་དུ་མང་དུ་འགྲོ་གི་ཡོད་རེད་བ། དེའི་ཚོད་ཀྱིས་ཁོ་རང་སེམས་ལ་ཞི་བདེ་མང་དུ་འགྲོ་གི་ཡོད་རེད་བ། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྟངས་སྐོར་དེ་སོ་སོ་སྐྱབས་སུ་འགྲོ་ནས་ཡག་པོ་ཞིག་བྱུང་བ་ཡིན་ཙང་མི་ལ་ཡ་དེ་བཤད་ཡོང་དུས་ནང་པ་མང་པོ་བཟོས། ནང་པ་མ་ཡིན་མཁན་ནང་པ་མང་པོ་བཟོ་ཡ་ཡོང་གི་འདུག་བ། ད་དེ་གི་དོན་དག་མདོར་བསྡུས་ན། སོ་སོ་གི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས་རང་ལ་ཡང་ཕན་ཐོགས་མང་པོ། རང་གི་བརྒྱུད་ནས་སེམས་ཅན་གཞན་ལ་ཡང་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་མང་པོ་བྱས་ཅིག་བྱུང་སོང་ཟེར་ཏེ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་ཕན་ཡོན་མིག་མཐོང་ལག་ཟིན་དེ་བྱས་རེད་བ། ད་རེ་རེ་ནས་བཤད་ན་མང་པོ་ཡོད་རེད་བ། དེ་བྱས། ད་དེའི་སྒང་ལ་ཡ་དཔེ་ཆ་ནས་ག་རེ་ཡོང་གི་ཡོད་རེད་ལབ་ན། ཨོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡོང་དུས་ཕན་ཡོན་དང་པོ་དེ་ལ་སོ་སོ་ནང་པ་ཆགས་ཀྱི་ཡོད་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བློ་འདུག་སེ་སྐྱེས་པ་དང་རྟེན་གྱི་གང་ཟག་རང་ཉིད་ནང་པའི་གྲས་ནང་ལ་ཚུད་རེད། དེ་ཡིན་ཙང་ནང་པ་སངས་རྒྱས་པར་ཚུད་པའི་ཕན་ཡོན་དང་པོ་དེ་རེད་བ། ད་གཉིས་པ་དེ་ག་རེ་ཡོད་རེད་ལབ་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ལ་བརྟེན་ནས། སོ་སོའི་རྒྱུད་ལ་སྐྱབས་འགྲོ་སླེབས་ཚར་བ་ཡིན་ཙང་། ནང་པའི་སྡོམ་པ། དཔེར་ན་དགེ་བསྙེན་གྱི་སྡོམ་པ་ཡིན་ནའི་འདྲ། དགེ་ཚུལ་གྱི་སྡོམ་པ་ཡིན་ནའི་འདྲ། དགེ་སློང་སྡོམ་པ་ཡིན་ནའི་འདྲ། བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ནའི་འདྲ། སྔགས་ཀྱི་སྡོམ་པ་ཡིན་ནའི། ནང་པ་སངས་རྒྱས་པའི་ཆོས་ནས་གསུངས་པའི་སྡོམ་པ་མང་པོ་ཅིག་ཡོད་རེད་བ། སྡོམ་པ་ཐམས་ཅད་ཐོབ་པ་ལ་གཞི་རྟེན་ལ་སྐྱབས་འགྲོ་དགོས་རེད་བ། དེ་ཡིན་ཙང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསམ་བློ་དེ་སོ་སོ་ལ་འདུག་སེ་སླེབས་ཚར་དུས། འོ་སྡོམ་པ་ནང་པ་སངས་རྒྱས་པའི་སྡོམ་པ་ཐམས་ཅད་ཀྱི་གཞི་རྟེན་བྱེད་ཐུབ་པ་རེད། སྡོམ་པ་ཐམས་ཅད་ལེན་ཡག་གི་ཆོག་མཆན་ཐོབ་ཚར་རེད། སྐྱབས་འགྲོ་མེད་ན་སྡོམ་པ་གཞན་དག་ལེན་ཡག་ཁོ་རང་ཡོད་མ་རེད། དེ་ཡིན་དུས་སྡོམ་པ་ཐམས་ཅད་ཀྱི་རྟེན་བྱས་པའི་ཕན་ཡོན། རྟེན་ཟེར་ཡ་དེ་གཞི་རྟེན་བྱས་པའི་ཕན་ཡོན་དེ་གསལ་པོ་རེད་སོང་ང་། སྡོམ་པ་ཐམས་ཅད་ཀྱི་རྟེན་བྱས་པ། ད་དེ་ནས་འདི་སྒང་ལ་ཡ། ཨ་ནི། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡོང་དུས་སོ་སོའི་ངོས་ནས་ཨ་ནི། ཅིག་གི་ཁ་སོར་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ་དང་། ཨ་ནི་དེ་མ་ཟད་པའི་ད་ག་རེ་ཡིན་གོ། ས་ལམ་ཉམས་རྟོགས་ཐམས་ཅད་གོང་འཕེལ་དུ་འགྱུར་བ། དེ་འདྲའི་གི་ཕན་ཡོན། ས་ལྔ། ས་བཅུ་ལམ་ལྔ་ལ་སོགས་པའི་ཡོན་ཏན་ཐམས་ཅད་གོང་འཕེལ་དུ་འགྲོ་ཡ། ད་འདི་ཚད་ཀྱི་མ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡོང་དུས་ཙམ་པ་ཨ་ནི་འགལ་རྐྱེན་སྡིག་སྒྲིབ་ཨ་ནི་དག་ཡ། ལྷག་པར་དུ་དེ་ནི་བགེགས་དང་བར་ཆད་དང་ཨ་ནི་རྐྱེན་ངན་པ་ལ་སོགས་པ་དེ་འདྲས་པའི་ཞི་འགྲོ་ཡ། དེ་འདྲས་ཀྱི་ཕན་ཡོན་འདུག་བ། ཨོ་ད་དུང་དེ་ཚོ་པའི་སྒྲུང་དང་སྦྱར་ན་ཞེ་པོ་དེ་འདྲས་བཤད་ཡ་འདུག་བ། ད་འདིའི་སྒང་ལ་ཡ། སྡོམ་པ་ཐམས་ཅད་རྟེན་དུ་གྱུར་པ། ས་ལམ་ཉམས་རྟོགས་ཐམས་ཅད་གོང་འཕེལ་དུ་གྱུར་པ། ཅི་བསམ་པ་ཐམས་ཅད་འགྲུབ་པ། ཅི་བསམ་ཐམས་ཅད་འགྲུབ་ཡས་ཀྱི་ཕན་ཡོན། ད་འདི་ཚོ་ད་པའི་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཤུགས་ཆེན་པོ་རྣལ་མ་ཞེ་པོ་ཅིག་ཡོད་ན་ཡིན་པ་འདྲ་རེད་བ། ཨོ་དེ་ཅི་བསམ་པ་འགྲུབ་པ། ཨ་ནི་དེ་ནས་གནས་སྐབས་དང་མཐར་ཐུག་ཀུན་ཏུ་ཨ་ནི་གནས་སྐབས་དང་མཐར་ཐུག་གི་དོན་འགྲུབ་པ། འོ་ད་དེ་འདྲས་ཀྱི་ཨ་ནི་མྱུར་དུ་སངས་རྒྱས་པ། མ་འོངས་པ་ག་ལེ་ག་ལེ་རིམ་པས་རིམ་པས་སངས་རྒྱས་ཡ། འོ་ད་དེ་གྱད་དེ་ཚང་མ་ཨ་ནི་ཡོང་གི་ཡོད་རེད། ཨ་ནི་འདི་ནས་ད་ལྟ་སྙིང་རྗེ་པོ་ཅིག་ལབ་ཀྱི་ཡིན་ད། དེ་འདྲས་ཅིག་གསུངས་བཞག་དཔེ་ཆ་ནང་ལ། འདི་ཡང་ང་རང་ཚོ་གོ་བདེ་པོ་ཅིག་འདུག་ཕན་ཡོན་འདི་གོ་བདེ་པོ་ཅིག་འདུག་དཔེར་ན། དགོངས་པ་ཅིག་བཞེས་དར་བ། དཔེ་གཉིས་སྒང་ནས་གསུང་གི་འདུག་བ། དང་པོ་དཔེ་གཅིག་དེ་ཞུས་ན། དཔེ་གཅིག་དེ་ཞུས་པ་ཡིན་ན། དཔེར་ན། ཉ་མོ་ལྕགས་ཀྱུས་མ་བཟུང་བའི་ཉ་མོ་དང་ལྕགས་ཀྱུས་བཟུང་བའི་ཉ་མོ་གཉིས་ལ་ཁྱད་པར་ཡོད་རེད། ཕ་གི་ཆུ་འདྲ་བོ་ཅིག་རྫིང་བུ་འདྲ་བོ་ཅིག་ཡོད་པ་བྱས། ད་འདི་ནང་ལ་ཉ་མང་པོ་ཡོད་པ་བྱས། ད་རྫིང་བུ་འདི་འཁོར་བ་བྱས་རེད་བ། འཁོར་བའི་དཔེ་བྱས། རྫིང་བུ་ནང་ལ་ཡོད་པའི་ཉ་དེ་འགྲོ་བ་རིགས་དྲུག་གི་དཔེ་བྱས། ད་ཉ་མ་བྱས། ཉ་མ་དེ་ཨ་ནི་སངས་རྒྱས་དཀོན་མཆོག་དཔེ་བྱས། ཉ་མ་དེ་གི་ལྕགས་ཀྱུ་དེ་མར་ཅིག་གཡུག་ལྕགས་ཀྱུ་མར་གཡུག་ཡ་དེ་ཆོས་དཀོན་མཆོག་དང་སྐྱབས་འགྲོ་གི་དཔེ་བྱས། ལྕགས་ཀྱུ་དེ་མ་གི་ཉ་དེ་ལ་ཡ་འཁོན་པ་དང་མ་འཁོན་པ་གཉིས། ད་ལྕགས་ཀྱུ་མ་འཁོན་པའི་ཉ་དེ་ཉ་ད་རེད་དེ། ཇི་སྲིད་ལྕགས་ཀྱུ་མ་འཁོན་པ་དེ་སྲིད་དུ་མ་གི་ལྷག་བསྡད་ཀྱི་རེད་བ། ལྕགས་ཀྱུ་འཁོན་པའི་ཉ་དེ་ཁོ་ལྕགས་ཀྱུ་ལ་འཁོན་ཚར་ཡིན་ཙང་། ཡ་ད་སྐར་མ་5་10་15་ག་ཚོད་འགོར་གྱི་ཡོད་ན་མ་གཏོགས་འཐེན་ཡག་ཉག་གཅིག་རེད་བ། འཐེན་ནས་ཡར་ཐོན་འགྲོ་གི་རེད་བ། དེ་ནང་བཞིན། འཁོར་བའི་ནང་ལ་ཡོད་པའི་འགྲོ་བ་ཉ་ལྟ་བུའི་འགྲོ་བ་རིགས་དྲུག་གི་སེམས་ཅན་གྱི་ནང་ལ། ཉ་མོ་ལྕགས་ཀྱུས་འཁོན་པ་དེ་དང་སྐྱབས་འགྲོ་ཡོད་པའི་ཨ་ནི་སེམས་ཅན་གཉིས་དེ་འགྲོ་བ་གཉིས་དེ་གཅིག་པ་ལ་དཔེ་སྦྱར། སྐྱབས་འགྲོ་ཡོད་མཁན་དེ་ཨ་ནི་སྐྱབས་གནས་སངས་རྒྱས་དཀོན་མཆོག་གིས་དུས་སྔ་ཕྱི་མ་གཏོགས་ཡར་འཐེན་ཡག་འཁོར་བ་ལས་ཡར་གྲོལ་ནས་ཐར་པའི་ས་ལ་ཡར་སྐྱབས་ཡག་གཏན་འཁེལ་བ་རེད། དེ་འདྲ་ཅིག་གསུང་གི་ཡོད། དེ་ཡིན་དུས། ཉ་གི་ནང་ལོགས་ནས་ཉ་ལྕགས་ཀྱུ་ལ་འཁོན་པ་དེ་བསོད་ནམས་ཆེ་བ་དང་གོ་སྐབས་ཡག་ག་དང་། དེ་ནས་མར་གྲོལ་ཡག་དེ་མགྱོགས་ཀ་ཡོད་རེད་བ། ཆུ་རྫིང་ནས། དེ་ནང་བཞིན། འགྲོ་བ་རིགས་དྲུག་གི་སེམས་ཅན་ནང་ལོགས་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་དེ། རང་ཉིད་ཨ་ནི་དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་ཚུད་པ་དང་། དཀོན་མཆོག་གསུམ་གྱི་བརྩེ་བའི་ལྕགས་ཀྱུས་ཀྱིས་བཟུང་བ་དང་། རང་ཉིད་འཁོར་བ་ལས་ཐར་ཡག་དེ་མགྱོགས་པ་ཡོད་རེད། དེ་སྙིང་རྗེ་པོ་འདུག་བ། གོ་བདེ་པོ་ཅིག་ཕན་ཡོན་གཅིག་ད་དེ་ནས་ཕན་ཡོན་གཅིག་དེ་འདྲ་ཅིག་གསུང་གི་འདུག་མེ་ཏོག་ཙམ་པ་ཀ་ནི་རྙིང་གྱུར་ཀྱང་། མེ་ཏོག་ཙམ་པ་ཀ་ལ་བརྗོད་བ། ང་རང་ཚོ་བེད་སྤྱོད་བཏང་ཡ་དཀར་པོ་བརྗོད་བ། མེ་ཏོག་ཙམ་པ་ཀ་དེ་ག་ཚོད་རྙིང་པ་ཆགས་པ་ཡིན་ན་ཡང་མེ་ཏོག་གཞན་ལས་ཁྱད་པར་འཕགས་པ་རེད་ལ། དེ་འདྲ་པོ་རེད་ཟེར་ད། མེ་ཏོག་གཞན་དག་དེ་ཚོ་རྙིང་པ་ཆགས་དུས་ཁྱད་མཚར་ཞེ་པོ་ཆགས་ཀྱི་འདུག་དྲི་མ་ཁ་མཁན་ཅིག་ཁྱད་མཚར་འདུག་མེ་ཏོག་ཙམ་པ་ཀ་ག་ཚོད་རྙིང་པ་ཆགས་ན་ཁོ་རང་གི་འདི་བསྡད་ཀྱི་འདུག་ད་ཏོག་ཙམ་ལོ་མ་ཡར་མར་འཁུམ་ཡ་དེ་འདྲ་ཡོང་གི་རེད་མ་གཏོགས་ཁོ་རང་གི་འདི་བསྡད་ཀྱི་འདུག་བ། དེ་ནང་བཞིན། དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་ཚུད་མཁན་གྱི་ཨ་ནི་མི་གཅིག་ཡིན་ན། སྐྱབས་འགྲོ་ཡོད་མཁན་གྱི་ནང་པ་གཅིག་ཡིན་ན། ནང་པ་མ་ཡིན་གྱི་སེམས་ཅན་ག་ཚོད་རྫིག་པོ་ཡོད་ན་ཡང་དེ་ལས་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་རེད། དེ་འདྲ་ཅིག་དཔེ་སྦྱར་ནས་གསུང་གི་ཡོད་རེད། རེད་བ། འོ་ད་དེ་འདྲ་ཡིན་པ་ཡིན་ཙང་སྐྱབས་སུ་འགྲོ་བའི་ཕན་ཡོན་གོ་བདེ་པོ་རེ་ཅིག་ཞུས་ན་དེ་འདྲ་ཅིག་ཡིན་ལ། དེའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། སང་ཉིན་ཕྱི་དྲོ་ཆུ་ཚོད་6་པའི་ཐོག་སླར་ཡང་མཇལ་ཡོང་། བོད་རྒྱལ་ལོ་2140་བོད་ཟླ་11་ཚེས་16་དང་ཕྱི་ལོ་2014་ཟླ་བ་དང་པོའི་ཚེས་16་སྔ་མ་རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་ནབ་སོ་འབྱུང་འཕྲོད་རླུང་ལྔའི་འཕྲོད་སྦྱོར་ བཟང་བས་དབང་བསྐུར་བ། སྦྱིན་སྲེག་གཏོང་བ། སྐྱེད་ཤིང་ཚུགས་པ། ཞིང་སོགས་ས་བོན་གདབ་པ་སོགས་ལ་བཟང་བ་ཡོད། ཡིན་ཡང་ལོ་རྟ་གླང་ལུག་འབྲུག་ཁྱི་བཞི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། དེ་ཉིན་ཡར་ངོའི་གསོ་སྦྱོང་གི་ཉིན་མོ་ཡིན་པས་དགེ་བ་བསགས་པ་དང་སྡིག་པར་འབྱུང་བའི་ལས་ལ་འབད་ན་བཟང་བ་ཡོད། གཞན་ཡང་དེ་ཉིན་མཁར་གྱི་གནམ་སྒོ་ཡིན་པས་ཁང་པ་གསར་རྒྱག་དང་ཁང་པ་སྤོ་བར་སོགས་ལ་འཛེམ་པ་གནང་དགོས། ཐུགས་རྗེ་ཆེ། བོད་རྒྱལ་ལོ་2140་བོད་ཟླ་11་ཚེས་16་ཕྱི་མ་དང་ཕྱི་ལོ་2014་ཟླ་བ་དང་པོའི་ཚེས་17་རེས་གཟའ་པ་སངས་རེས་འགྲོགས་ཟླ་སྐར་ནབ་སོ། འབྱུང་འཕྲོད་རླུང་གཟའ་རླུང་འཕྲོད་སྦྱོར་ངན་པས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པ་རིགས་འགོ་ཚུགས་མི་རུང་། གཞན་ཡང་མཁར་གྱི་གནམ་སྒོ་ཡིན་པས་ཁང་པ་གསར་རྒྱག་དང་ཁང་པ་སྤོ་བ་སོགས་ལ་འཛེམ་པ་གནང་ན་བཟང་བ་ཡོད། ཐུགས་རྗེ་ཆེ།